ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་ད་དམིགས་བསལ་གྱི་ཞི་འགྲིག་ཟེར་ན་མི་འདུག་གང་ལྟར་དེ་རྩིས་མེད་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་སྔོན་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཞི་འགྲིག་བྱུང་ནས། ཨ་ནི་ཞི་འགྲིག་གི་ཡིག་ཆ་ཟེར་ན་མི་འདུག་གང་ལྟར་གྲོས་མཐུན་དེ་ལ་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གཙོ་བོ་བྱས་པའི་གི་རྒྱལ་ཁབ་20ལྷག་ཙམ་མཉམ་འཛོམས་ཀྱི་ཐོག་ནས། ཨ་ནི་རྒྱལ་ཁབ་བཞི་གི་འགན་ལེན་གྱི་ཐོག་ནས་ད་དེ་ལ་ཡིག་ཆ་གྲོས་མཐུན་དེ་ལ་མཚན་རྟགས་རྒྱག་ཡོད་པ་ཟེར་གི་རེད་བ། ཨི་ཇིབ་རྒྱལ་ཁབ་ནང་ལོགས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ཁོ་གཉིས་བར་གྱི་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་བའི་གི་དེ་འདྲ་གི་ཡོངས་གྲགས་གསལ་བསྒྲགས་བསྐྱངས་ཡོད་པ་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཁོ་གཉིས་དེ་འདྲ་གི་ཅིག་དམག་འཁྲུག་མཇུག་སྒྲིལ་ཡག་གི་ཅིག་གྲོས་མཐུན་མཚན་རྟགས་བརྒྱབ་ཟིན་པ་ཡིན་ན་ཀྱང་། ཨ་ནི་ཁོ་གཉིས་བར་གྱི་དོན་དངོས་དེ་ད་བསྐྱར་དུ་དམག་འཁྲུག་དེ་ཕྱིར་ལོག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན། དེ་རིང་ཕྱི་ཟླ་10པའི་གི་ཚེས་པ་19ཉིན་མོ་དེ་ལ་ཨི་ཟི་རལ་གྱི་དམག་དཔུང་གིས་ད་ལྟ་ར་ཧྥ་ཟེར་ཡག་གི་ཆི་ཟེར་གི་རེད་གོ་ཅིག་གྷ་ཛ་གི་ལྷོ་ཕྱོགས་དང་དེ་བཞིན་གྱི་ཨི་ཇིབ་དང་ས་མཚམས་འབྲེལ་བའི་གི་ས་ཆ་འདི་ནང་ལོགས་ཡོད་པའི་གི་ཧ་མ་སི་གི་དམག་སྒར། དམག་གི་དམག་སྒར་དེ་འདྲ་ལ་ཨ་ནི་ཅིག་གནམ་དམག་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དྲག་རྒོལ་བྱས་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མི་བཅུ་གྲངས་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པས་ནི་ད་དེའི་ནང་ལོགས་ནས་མི་སུ་སུ་བསད་ཡོད་མེད་མང་ཆེ་བ་དེ་འདྲ་ཡིན་ན་ད་ལྟ་པ་ལི་སི་ཐན་གྱི་མི་སེར་རེད་མ་གཏོགས་པའི་གི་དམག་མི་མིན་པའི་གི་དེ་འདྲ་གི་བཤད་མཁན་ཁ་ཤས་ཅིག་འདུག་དེ་ཁ་ཤས་ཀྱི་ཡིན་ན་དེ་ཚོ་ཕལ་ཆེ་བ་དེ་ཡང་དམག་མི་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ། ད་མདོར་བསྡུས་པ་ཡིན་ན་མི་10ལྷག་ཙམ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ར་ཧྥ། ཨ་ནི་ཅིག་གྷ་ཛ་གི་ལྷོ་ཕྱོགས་ནང་ལོགས་ལ་རྒྱག་ཡོད་པ་ཟེར་གི་རེད་བ། ར་ཧྥ་གྲོང་ཁྱེར་འདི་ནང་ལོགས་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁོ་གཉིས་བར་གྱི་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཟེར་ན་མི་འདུག་དམག་འཁྲུག་ཞི་མཐུན་གྱི་གྲོས་འཆར་དེ་རྩིས་མེད་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ནས། ཨ་ནི་དེའི་ད་རེས་ཨི་ཟི་རལ་གྱིས་ཕར་རྒྱག་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཨེ་རེད་འདུག་ཟེར་ན། དེ་མ་ཡིན་པ་ཨི་ཟི་རལ་གྱིས་ད་རེས་རྒྱག་དགོས་ཡ་དེ་ཡང་ཨ་ནི་ཧ་མ་སི་གི་དེ་སྔོན་ཁོ་རང་ཚོ་གི་ཐོག་ལ་དྲག་རྒོལ་བྱས་ནས་འདི་ལ་དགྲ་ལན་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཞིབ་ཚགས་ཚགས་ཅིག་ཞུས་པ་ཡིན་ན། ད་ལྟ་ཆི་ཟེར་གི་རེད་གོ་ཅིག་ཨི་ཟི་རལ་གྱིས་དེ་རིང་ཧ་མ་སི་གི་དམག་སྒར་ཡོད་ས་ར་ཧྥ་གྲོང་ཁྱེར་ནང་ལ་དྲག་རྒོལ་བྱེད་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་18ཉིན་མོ་དེ་ལ་དོན་རྐྱེན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དོན་རྐྱེན་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་སྐབས་དེ་དུས་ཆི་ཟེར་གི་རེད་གོ་ཅིག་ད་ཨི་ཟི་རལ་གྱིས་ད་དེ་སྔོན་འཛིན་བཟུང་བྱས་སོང་བའི་གི་ཧ་མ་སི་གི་ཁོ་རང་ཚོ་གི་མི་སེར་གཉིས་ཀྱི་ཕུང་པོ་ལབ་དགོས་རེད་བ། རོ་དེ་ཚུར་གཞི་ནས་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཕྱི་ཟླ་10པའི་གི་ཚེས་པ་18ཉིན་མོ་དེ་ལ། དེ་ཡིན་ཙམ་པ་ད་དངོས་གནས་བྱས་པ་ཡིན་ན། དེ་ཁོ་རང་ཚོ་གི་ཕུང་པོ་དང་མི་གསོན་པོ་དེ་ཚོ་ཚང་མ་སྔོན་མ་ནས་བདུན་ཕྲག་གཅིག་ཙམ་སྔོན་ནས་ཁོ་རང་གཉིས་བར་ལ་ཆི་ཟེར་གི་རེད་གོ་ད་ཕར་ཚུར་གྲོས་མཐུན་བྱས་ནས་མི་གློད་རེས་དེ་ཚོ་བྱེད་པའི་སྐབས་སུ་ནས་ངེས་པར་དུ་ཧ་མ་སི་གིས་ཆི་ཟེར་གི་རེད་ཨི་ཟི་རལ་གྱི་ལག་པ་ལ་སྤྲད་ཚར་བ་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ད་དུས་ཐོག་ལ་སྤྲད་མ་ཐུབ་པ་དེ་དུས་ཚོད་དེ་ཐུང་ཐུང་མ་ཡིན་པར་རིང་པོ་ཞེ་པོ་ལ་ཨ་ནི་ཧ་མ་སི་གིས་སྤྲད་མ་ཐུབ་པ་གི་དེ་འདྲ་གི་གནས་ཚུལ་ཆགས་ནས། ད་ཁ་རྩང་ཁ་ཉིན་མོ་ཕྱི་ཟླ་10པའི་ཚེས་པ་18ཉིན་མོ་དེ་ལ་གཞི་ནས་ཨི་ཟི་རལ་གྱི་ལག་པ་ལ་ཨ་ནི་ཅིག་ཆེས་མཐའ་མའི་གི་ཨི་ཟི་རལ་གྱི་ད་མི་སེར་བཙོན་བཟུང་བྱས་པའི་གི་དེ་གཉིས་ཀྱི་ཕུང་པོ་གཉིས་དེ་ཆི་ཟེར་གི་རེད་གོ་ད་ཧ་མ་སི་གིས་ཚུར་སྤྲད་ཡོད་པ་ཟེར་གི་རེད་པ། དེ་གི་འདྲའི་གི་གནས་ཚུལ་ཐོན་བསྡད་པ་དེ་ཡིན་དུས་ཙམ་པ་ད་དེ་རྗེས་ལུས་ཞེ་པོ་ཅིག་ཐེབས་ཡོང་དུས། འདིའི་གི་ཁོ་གཉིས་བར་གྱི་ཨ་ནི་ཅིག་དེ་སྔོན་ད་གྲོས་མཐུན་བཞག་པ་འདི་ལ་ཨ་ནི་ཅིག་རྩིས་མེད་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་བཟོས་པའི་གི་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་18ཉིན་མོ་དེ་ག་རང་ལ་ཨ་ནི་ཅིག་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨི་ཟི་རལ་གྱི་ད་དམག་མི་འཛུལ་བསྡད་མཁན་གྱི་དེ་འདྲ་གི་དམག་མི་གི་མོ་ཊ་ཟེར་གི་རེད་པ། དེ་འདྲ་ཅིག་ལ་ཨ་ནི་ཅིག་ཧ་མ་སི་གིས་ད་དྲག་རྒོལ་དེ་འདྲ་བྱས་ནས། སྐབས་དེ་དུས་ཨི་ཟི་རལ་གྱི་དམག་མི་ད་ལྟ་IDF ལ་ཡང་འདི་གི་མི་གཉིས། དམག་མི་གཉིས་བསད་པ་དང་དམག་མི་གཉིས་ཚེ་དེ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་བྱུང་ས་དེ་ད་ལྟ་ར་ཧྥ་གྲོང་ཁྱེར་ཟེར་ཡ་འདི་ནང་། ར་ཧྥ་གྲོང་ཁྱེར་ནང་ལ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ། ར་ཧྥ་གྲོང་ཁྱེར་ཟེར་རྒྱུ་དེ་ད་ལྟ་ཁོ་གཉིས་ཀྱི་གྲོས་མཐུན་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་ད་ལྟ་ཡོངས་སུ་རྫོགས་པ་དེ་ཨི་ཟི་རལ་གྱིས་སྟངས་འཛིན་བྱེད་བཞིན་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ནས་ཕར་ཨི་ཇིབ་ཏུ་ནང་འགྲོ་ས་དང་ས་མཚམས་ཕར་ཚུར་བརྒལ་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཅིག་ར་ཧྥ་ཐད་ཀར་འབྲེལ་བ་རེད་ནས་དུས་དེ་གནད་འགག་ཧ་ཅང་གི་ཆེན་པོ་ཆགས་པ་མ་ཟད། ལྷག་པར་དུ་ད་ལྟ་ཧ་མ་སི་ལ་ཆ་མཚོན་པ་ཡིན་ན་ཁོང་ཚོ་ད་ཆབ་སྲིད་ཀྱི་ཉེན་ཁ་འདྲ་ཆེན་པོ་བྱུང་། ཨ་ནི་ཅིག་ཕར་ཨི་ཇིབ་ཏུ་ཚོ་བྲོས་དགོས་ཡིན་ན་ད་ས་མཚམས་དེ་མ་བརྒལ་བ་ན་ཨ་ནི་བྲོས་ཐར་ས་མེད་པའི་གི་དེ་འདྲ་གི་ས་མཚམས་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ནི་རེད། ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་ཅིག་དེ་ལ་ད་ད་རེས་ཨི་ཟི་རལ་གྱིས་ ཆི་ཟེར་གི་རེད་གོ། དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་ལ་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལྟ་ཨི་ཟི་རལ་གི་བཤད་སྲོལ་བྱས་པ་ཡིན་ན་དེ་ད་རེས་ཁ་རྩང་ཨི་ཟི་རལ་གི་ད་དམག་མི་བསད་རྒྱུ་དང་རྨས་རྒྱུ་དེ་ཐེངས་མ་དང་པོ་རེད་ཟེར་ན་མ་ཡིན་པ། ཨི་ཟི་རལ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དེ་སྔོན་ཕྱི་ཟླ་10པའི་གི་ཚེས་པ་17ཉིན་མོ་དེ་ལ་ཨ་ནི་ཅིག་ར་ཧྥ་གྲོང་ཁྱེར་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་ཅིག་ས་འོག་གི་སྦུག་ལམ་ཟེར་གི་རེད་བ། ཊ་ནལ་ལབ་ཡ་དེ་འདྲའི་ནང་ལོགས་ནས་ཧ་མ་སི་གི་དམག་མི་དེ་ཚོ་ཐོན་ནས་ཨི་ཟི་རལ་གི་ཐོག་ལ་མེ་མདའ་བརྒྱབ་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་ཡིན་པ་ཡིན་ནའི་སྐབས་དེ་རིང་དྲག་རྒོལ་བྱས་ནས་མི་ཤི་རྨས་བཏང་ཡོད་མེད་ཀྱི་དེ་སྐད་ཆ་གང་ཡང་ཅིག་གནས་ཚུལ་གསལ་པོ་ཅིག་ཤེས་མི་འདུག་ཡིན་པ་ཡིན་ནའི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་ད་དེ་འདྲ་ཅིག་བྱས་ཁ་རྩང་ཁ་ཉིན་མོ་ཁ་རྩང་ད་དྲག་རྒོལ་ཅིག་བྱས་དེ་འདྲ་རེད་ཡོང་དུས། ད་དེ་ལ་ཨ་ནི་ཅིག་དགྲ་ལན་གྱི་ཚུལ་དུ་ད་ཨི་ཟི་རལ་གིས་བརྒྱབ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ར་ཧྥ་གི་ད་ས་མཚམས་དེ་ཁོ་རང་ཚོ་གི་ད་ལྟ་བཟུང་བསྡད་པ་དེ་རྦད་ཁོ་རང་སྒོ་མ་ཕྱེ་བ་གནས་ཚུལ་ལྷིང་འཇགས་དང་ཡག་པོ་ཅིག་མ་རེད་བར་དུ་དེ་རྩ་བ་ཉིད་ནས་སྒོ་མ་ཕྱེ་བ་ངེས་པར་དུ་སྟངས་འཛིན་བྱེད་དགོས་རྒྱུ་དེ་འདྲ་བཀའ་གཏོང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ན། ཁོ་གཉིས་བར་རོ་རེད། དམག་འཁྲུག་དམིགས་བསལ་གྱི་འགོ་བཙུགས་དགོས་ཡ་གི་ད་གྲོས་མཐུན་དེ་རྩིས་མེད་འགྲོ་རྒྱུ་གི་ཨ་ནི་ཅིག་ད་ཨི་ཟི་རལ་གི་གྲོས་ཆ་རྐྱེན་ཡོད་ན་མེད་ན་བཏོན་བསྡད་ཡ་དེ་ག་རེ་ཟེར་དུས་ཙམ་པ། ད་ཧ་མ་སི་དེ་མཚོན་ཆ་དང་བྲལ་བ་ཟེར་གི་རེད་བ། གོ་ཆ་མེད་པ་གི་ཐོག་ནས་དེ་འདྲ་བཟོ་དགོས་ཀྱི་ཟེར་བཤད་འདུག་ད་དེ་འདྲ་ཡིན་ན་ཌོ་ནལ་ཊམ་གི་དོན་ཚན་20ཅན་གི་ཨ་ནི་ཅིག་གྲོས་འཆར་བཏོན་པ་འདི་ནང་ལོགས་ནས་གཙོ་བོ་གཅིག་ཆགས་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཡང་ཨ་ནི་ཅིག་དང་པོ་དེ་ལ་ད་ཁས་ལེན་མདོག་མདོག་བྱས། དེ་ནས་མཐའ་མ་དེ་ལ་ད་ཧ་མ་སི་གི་ཁོ་རང་ཚོ་གོ་ཆ་དང་བྲལ་བ་རྩ་བ་ཉིད་ནས་བྱེད་གི་མིན་ཟེར་ཡ་གི་ད་དེ་འདྲ་གི་ཁོ་རང་གཉིས་བར་རོ་ལས་རྙོག་དྲ་ཆེན་པོ་ཅིག་འགྲོ་བསྡད་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཕྱི་སྲིད་ལྷན་ཁང་ཕྱི་སྲིད་སྡེ་ཚན་ཟེར་ན་འགྲིག་གི་ཡོད་ཀྱི་རེད་བ། State Department ལབ་ཡ་འདི་ཡི་གི་ཕྱི་ཟླ་10པའི་གི་ཚེས་པ་18ཉིན་མོ་དེ་ལ་ཁ་རྩང་དེ་ལ་གནས་ཚུལ་བཏོན་པ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་ག་རེ་ངེས་པ་རྙེད་འདུག་ཟེར་དུས་ཙམ་པ། ད་ལྟ་ཧ་མ་སི་དེ་གི་ཤར་དུ་ཁོ་རང་ཚོ་གི་འཆར་གཞི་བཏིང་ནས་ཨ་ནི་ཅིག་ད་ལྟ་གྷ་ཛ་ནང་ལོགས་ལ་ཡོད་པའི་གི་པ་ལི་སི་ཐན་གི་མི་སེར་དེ་ཚོ་གི་ཐོག་ལ་ཡིན་ན་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ། ད་ཨི་ཟི་རལ་གི་དམག་དཔུང་ཙམ་མ་ཟད་པའི་གི་དེ་ཚོ་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་ཆེན་པོ་ཡོད་ཚུལ་དེ་འདྲ་གི་གསང་བ་ཟེར་ན་མི་འདུག་གང་ལྟར་གནས་ཚུལ་ཅིག་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་ད་ལྟ་ཁོ་གཉིས་བར་རོ་ལས་ཨ་ནི་ཅིག་རྙོག་དྲ་དེ་ཤར་དུ་ལོང་རྒྱུ་ད་གྲོས་མཐུན་དེ་རྩ་མེད་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་སྔོན་མ་ཌོ་ནལ་ཊམ་གིས་ཅི་བཤད་ཡོད་རེད་ཟེར་ཙམ་པ། ཨ་ནི་ད་ཆབ་སྲིད་ཧ་མ་སི་གི་ཁོ་རང་ཚོ་གི་གོ་ཆ་དང་བྲལ་བ་མ་བྱས་པ་ཡིན་ན་ད་མཚོན་ཆ་མེད་པ་བཟོ་རྒྱུ་ཟེར་གི་རེད་བ། Disarm ལབ་ཡ་དེ་རེད། དེ་འདྲ་མ་བྱས་པ་ཡིན་ན་དེ་ནི་ཁོ་ག་རེ་བྱེད་དགོས་ཟེར་ན་གཞན་པ་ད་ཨ་མི་རི་ཀ་ལས་ཐབས་ཤེས་ཡོད་མ་རེད་ཟེར། ཡིན་པ་ཡིན་ནའི་ད་ཐབས་ལམ་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཨ་མི་རི་ཀ་ད་ཕར་ནང་འགྲོ་ནས་དངོས་སུ་ཨ་ནི་ཁོ་རང་ཚོ་ཚང་མ་བསད་རྒྱུ་དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་ཁོ་རང་གི་དེ་འདྲ་གི་སྡིགས་ར་གཏོང་ཟེར་ན་མི་འདུག་ཡང་ན་ཁོ་རང་གི་ཉེན་བརྡ་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་དམག་མི་ངོ་མ་ཆེན་ཅིག་གི་གཏོང་ཁོ་ཁ་ཐེངས་གཅིག་སླེབས་པ་ཡིན་ན་ད་གཏོང་ཡག་གི་དུས་ཚོད་སོགས་དང་འདྲ་ཅིག་ཉེན་ཁ་ཆེན་པོ་དེ་འདྲ་ཅིག་ལས་སླེབས་ནས་ད་ད་ལྟ་ཁོ་གཉིས་བར་རོ་གི་དེ་སྔོན་ཞི་འགྲིག་གི་གྲོས་མཐུན་བཞག་པ་འདི་རྩིས་མེད་འགྲོ་བཞིན་པའི་གི་དེ་འདྲ་གི་རྣམ་པ་གི་ཐོག་ནས་ནི་ཛ་དྲག་ཆེ་ཆེ་དམག་འཁྲུག་དེ་ཤར་དུ་ལོང་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གི་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།